ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཝའོ། ད་དང་པོ་གནམ་གཤིས་དེ་ལ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། See? Welcome back to me. To me ལ་ཚ་བོ་བུ་མོ་ལས་བྱ། ད་ག་ཅིར་ངས་དུང་འཇུག་ག་ཅིར་ད། ཨ་ཡོ་ཡ། ངས་འུ་འཇུག་ག་ཅིར་རེད་ལེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ། ཨ་ནི་ང་དེ་ད་རིང་ཀེག་དེ་ཁྱེར་འགྲོ་གི་ཡོད། ཀེག་དེ་ཁྱེར་འགྲོ་གི་ཡོད། ཀེག་དེ་ག་རེ་ལབ་ན། མདང་དགོང་ཏ་རིག་ཏ་རིག་ལབ་ན་ཡང་རྒྱ་གར་སྐད་འགྲོ་རྒྱག་ར། མདང་དགོང་སྤྱི་ཟླ་9་པའི་གི་ཚེས་30་ལ་ནི་ང་རང་སྐྱེས་སྐར། ཚ་བོ་བུ་མོ་ལ་སྐྱེས་སྐར་རེད། ང་རང་ཞེ་ས་རྒྱག་བྱ། ཨ་ནི། ང་རང་གི་སྐྱེས་སྐར་ཡིན་པ་བྱས། ཨ་ནི་འདི་སྒང་ལ་ངེད་ཀྱི་མདང་དགོང་ཀེག་འདི། ཨ་ནི་ངེད་ཀྱི་ཌར་ལིང་གིས་ཁྱེར་སླེབས་ས། ཨ་ནི་འདི་ཀེག་འདི་ར་ང་སྤྱི་བཏང་ནས་ཡང་ཀེག་གི་འདྲ་ཡ་འོས་འདྲ་དགའ་བོ་མེད་ར། ནས་ཀེག་ཐབ་པ་འདྲ་ར། ང་རང་སྐྱེས་སྐར་ལེན་འདི་ཀེག་ཏིས་གཏུབ་བྱས། ཨ་ནི་ཁོང་མཆོད་པ་ཅིག་ཕུལ། ཨ་ནི་ང་རང་ཏིས་ཅིག་ཟ་ཡིན་པ། ཨ་ནི་འདི་ཟ་ནི་ཨ་ནི་ལྷག་མ་ཅིག་ཡོད་ར། ལྷག་མ་ལབ་ན་ལྷག་མ་བེད་མ་ལྟ་བས་ཡ། གསར་པ་གསར་རྙིང་རོགས་རེད་ད་པིས། ཆུང་ཆུང་ཞིག་མ་ཞིག་ལྐོག་མེར། ད་འོ་དེ་ང་སྤུན་ཀྱག་བུ་མོ་ཁོང་ཚོ་རྩ་ལ་ཁྱེར་འགྲོ་གི་ཡ། སྤུན་ཀྱག་བུ་མོ་ཚོ་སྤུ་གུ་ཡོད་ར། སྤུན་ཀྱག་བུ་མོ་ཆུང་ཤོས་དེ་ལེན་ད། སྤུ་གུ་ཡོད་ར། ཨ་ནི་སྤུ་གུ་ནི་ཚོ་དགའ་བོ་བྱེད་ཀྱི་རེད། ཨ་ནི་ཨ་མ་རྩ་ལ་ཅིག་འགྲོ་ཡ་ཡིན། ང་རང་དེ་ཅ་ལག་མང་པོ་ཞེ་པོ་ཅིག་ཁྱེར་ད་རེད། ཨ་ནི་ཨ་མ་ལ་ང་རང་བར་ཌེ་གི་སར་པ་རའི་སི་ཅིག་ཡོད་ལབ་བྱ། མཇལ་ཡོང་ཚང་མ་ལ་ལ། ང་རང་ལག་པ་ན་སོ། དེ་སྐོ། ངེད་ཀྱི་འདི་མཉམ་དུ་ལ་ག་རེ་ཁྱེར་ཡོད་ལབ། ཨ་མ་ལ་སར་པ་རའི་སི་ཅིག་ཁྱེར་ཡོད། ཨ་ནི་སུབ་འདྲ་ཅིག་ཁྱེར་ཡོད། སུབ་འདི་ངས་ཚ་བོ་བཟོས་བྱས་ཨ་མ་ལ་སྤྲད་འོ་བསམ། ག་ཅི་ན་ཁ་སང་ང་ཨོག་སི་ཊེལ་ཉོས་བྱས། ཨོག་སི་ཊེལ་བཟོས་ཡིན་པ། བཟོས་ནས་འདི་ཨ་མ་ལ་ཚ་བོ་བཟོས་ནས་སྤྲད་འོ་བསམ། འོ་འདི་ག་ལ་ང་ཚོ་ཨ་མ་སྤྱི་བཏང་ནས་ཡ་འདི་དགའ་བོ་དཔེ་གར་ས། གནམ་གཤིས་ད། ཨ་མ་ར་སུབ་འདྲ་དགའ་བོ་དཔེ་རིང་རྗེས་ངའི་སྤུན་ཀྱག་ཆུང་ཤོས་ཀྱིས་སུབ་དང་འདྲ་བཟོས་མང་པོ་སྤྲད་ཀྱི་རེད་ད། བར་གར་འདྲ་བོ་ད། ཨ་མ་ཉི་མ་ཡང་ལ་ད། འོ་དེ་གི་ཨ་ནི་ཨ་མ་ལ་འོ་དེ་བཟོས་སྤྲད་འོ་བསམ་ས། ཨ་ནི་ང་དེ་ཀེག་དེ་ཁྱེར་འགྲོ་དེ་ཡོད་ཞོར་ལས། केक लेकर जा रही हूँ मैं। यानी केक में वैसे मुझे केक इतना पसंद नहीं है, लेकिन मैं केक लेके मेरा मम्मी के घर पे जा रही हूँ। ཨ་མ་དེ་གནམ་གཤིས་ཡག་ག་ལ། ཝའོ། ད་རིང་this is my outfit. མཐོང་མ་དེ་ངའི་ཨའུཊ་ཕིཊ། ཨའུཊ་ཕིཊ་ད་རིང་འདི་རེད། ད་today आज मैं फॉर्मल पहना हूँ क्योंकि ད་རིང་ཉི་མ་དེ་ག་རེ་ལབ་ན་འདི་རེད་ཤག་ག་རེ་ཟ། ངེད་ཀྱི་དང་པོ་ང་སྐྱེས་སྐར་ར། ད་སྐྱེས་སྐར་བྱས་ནས་ང་ནམ་རྒྱུན་ངེད་ཀྱི་ནང་མི་དང་ཁོང་ཚོ་ཁ་ལག་འདྲ་བོ་ཟ་ག་འགྲོ་བྱེད་ཀྱི་ཡོད། དང་པོ་ང་དེ་ང་རང་གི་རོགས་པ་མཉམ་དུ་ཊའིམ་སི་པེན་བྱེད་བྱེད་ལྷོད་ལྷོད་བྱས་ནས་བསྡད་ཡིན་པ། ད་རིང་ང་སྤུན་ཀྱག་བུ་མོ་གི་ཕོན་སླེབས་ས། སྙིང་རྗེ། ཆུང་ཤོས་ཀྱི་ཕོན་སླེབས་ས། ཨ་ནི་ཨ་ཅག་དང་པོ་སྐྱེས་སྐར་རོ། ཨ་ནི་ང་ཚོ་ཁ་ལག་ཟ་ག་འགྲོ་ལབ་དགོས་བསམ་སོང་ལབ་ས་ར། གོ་གོ་ང་ཁ་ལག་ཡིན་འདྲ་སྙིང་རྗེ་དགོས་མ་རེད། ང་ཚོ་སྤྱི་བཏང་ནས་ནམ་རྒྱུན་དུ་ཡང་འདི་རིགས་ག་དུ་ར་ནས་འདི་བྱེད་དགོས་ར། ཁ་ལག་འདྲ་བོ་ཟ་ག་འགྲོ་བྱེད་དགོས་ར། ཨ་ནི་ད་རིང་སྤུན་ཀྱག་བུ་མོ་ཁོང་ཚོས་ཁ་ལག་ཚུར་བཏང་གི་ཡིན་ལབ་ས། ཨ་ནི་ང་དང་ངའི་ཨ་ཅག་ཁ་སང་སྐྱེས་སྐར་ཚར་ཚར་རེད་ར། ཨ་ནི་ཨ་ཅག་སྐྱེས་སྐར་ཚར་ར། ཨ་ནི་ང་གཉིས་མཉམ་དུ་འདུས་ནས་ཁ་ལག་ཟ་ག་ཁྲིད་ཀྱི་ལབ་ས། ཁ་ལག་ཟ་ག་ཁྲིད་ཀྱི་ར། ཨ་ནི་ང་བསམ་བློ་ཞིག་བཏང་བ་དྲན་རྟེན་གྱི་ཆེད་དུ་ལ། ཨ་ནི་ང་བརྙན་ཐུང་བཟོ་གི་བཟོ་གི་སླེབས་ཡ། ཨོ་ད་ཡག་པོ་བྱུང་སོང་། འདི་བརྙན་ཐུང་བཟོ་གི་བཟོ་གི་ལ། ཨ་ནི་འདི་སྒང་ལ་ང་ག་རེ་ཟ་འདི་བྱས་ར། འདི་བརྙན་ཐུང་འདི་མཐུད་ཡས་ར། འོ་འདི་རང་བསམ་སོང་། ཨ་ནི་ངེད་ཀྱི་བརྙན་ཐུང་འདི་ར་ཨ་ནི་མུ་མཐུད་ནས་སྟོན་དགོས། ཨ་ནི་ཁྱེད་རང་ཚང་མ་ལ་ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས་འདི་ཞུ་དགོས་བསམ་སོང་། འདི་དང་མཉམ་དུ་ངེད་ཀྱི་སྐྱེས་སྐར་ལ་ཨ་ནི་ཚང་མ་ལོ་ང་ལ་འཚམས་འདྲི་བྱེད་པ་དེ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། དང་པོ་དེ་ལ་ར། གི་ནང་ནས་ཤམ་བོད་སྐད་ཡོད་རྒྱ་ཡ་ཅོ། ལོས་ཡོད་མ་བོད་སྐད་བས་སྔོན་ཆད་སོང་བོད་ཁྱིམ་སློབ་གྲྭ་རོ་ཉི་མ། བོད་ཁྱིམ་སྤུ་གུ་རོ་འདི་གི། བོད་སྐད་དང་ཁྲག་ཁྲག་ཡོད་པར་བྱས། གནམ་གཤིས་ཡག་དྲགས་ད། Oh my gosh. Look at my face first. ཨ་ནི་འོ་འདི་རེད། ཨ་ནི་ངས་དེ་མ་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། མཇལ་ཡོང་། ད་ཅི་ག་བ་འགྲོ་གི་ལ་ས། ཨ་མ་ཟ་འགྲོ་གི་ལ་ས་དེ། ཀེག་ཡ་ཨ་མ་ཡ་ཀེག་ཀེག་ག་མ་སེ་ག་དོ་གོ་འགྲོ་བྱིམ་དང་འདྲེ། གང་ཀེག་ཡིན་པ་ཧ་མ་གོ་ན། དང་པོ་ངའི་བར་ཌེ་ཀེག་ཨ་མ་ཁྱེད་ལ་ཉན་པ། ཨ་ནི་སུབ་ཡ་སུབ། སུབ་ངས་བཟོས་ད་ལྟ་ད་ལྟ་མ་གཞན་པ་སྟོན། ཨ་ནི་ཏན་ཏན་ཏན་ལ་ཆེ། བརྗེ་རོགས་དགོས་རེད། བར་ཌེ་རྔན་པ། བར་ཌེ་རྔན་པ། ཡོད་ག་ཤི་ངེ་ལ་ས་དེ་ཡོད་ག་གསེར་གསེར་དང་པེ་ཤ་སྤྲད་པ་ལས་ར་དེ་སྤྲད་ན་ཡོད་ག་གར་ད་ད་ག་རེ། སྟོན་ད་ཡ། སུས་ཁྱི་ལས་སེ། ཡང་སློང་བའི་དང་། ཡོད་ཚོ་དུ་ཡ་མ་དེ་ད། ཡེ་ཤེས་ནོ། དེ་ཨ་ཅེ་མོ་དེ་ཡོད། སུ་ཨ་ཅག་ཨ་ཅེ། སྐལ་བཟང་། ཨ་ལེ་ཨ་ཅེ་སྐལ་བཟང་ཨོ་ཀེ། དེ་སྐྱ་དང་དེ་ཤེས་མ་རེད། ནང་ལོ་ཡ་སྟོན་དང་། ཨོ་ཧོ་ཧོ་ཧོ། ཡོད་ག་ཤི། ཡོད་ག་ཤི་ད་ཨ་མ་དེ། ད་ཨ་མ་འདི་ངས་ཡང་བར་ཌེ་གི་འདིར་ད། ཨ་མ་ཡང་། ཨ་མ་རྔན་པ་གཞན་པ་སྤྲད་གང་མ་ད་བར་ཌེ་རྔན་པ་འདི་སྤྲད་ར་ག་ད་ར་ཆུད་ད། ཞིང་རྗེ་ད་གཏོང་གཏོང་གོ་ར་བྱས་ཡོད་མ་ར། ཨ་ནི་འོ་དེ་ད་ཨ་མ་ཚ་ལེན་པ། ཨ་ནི་ཨ་མ་འདི་དང་མཉམ་དུ་ག་རེ་ལབ་དགོས། ད་ལྟ་ང་ཚོ་ཤ་སྲེག་ས་དེ་ཁ་ལག་ཟ་ག་འགྲོ། ཤ་སྲེག་ག་དེ་ཁ་ལག་ཟ་ག་འགྲོ། ག་ལ། ཤ་སྲེག་ས་དེ་ཡོད་ཨ་ཉི་མ། ག་དུས། ད་འདི། ཆུ་ཚོད་7་དང་ཕྱེད་ཀ་ལ་འགྲོ། ཁྱོད་རང་ཁྱོད་རང་། ཨ་མ་ང་ཚོ་མཉམ་དུ་འགྲོ། ཨ་མ་གཟུགས་པོ་བཀྲུས་ར། རེ་ཌི་བྱེད་འགྲོ། དེ་རྗེས་ཁོང་ཚོ་ལས་ཀ་ཚར་ཕར་སླེབས། ཤ་སྲེག་ས་འགྲོ་མེད་བསྡད་ཀྱི་མེད་གཅིག་པུ། དེ་གཅིག་པུ་ང་འགྲོ་ཤེས་ད། མ་འགྲོ། ཁ་ཆེ། བསྡད་ཁ་ལག་བསྡད་ས། ཁ་ལག་བསྡད་ཁ་ཟོ་ཡར་འགྲོ་ད་ཟ་ག་ཤ་སྲེག་བཞིན་ཨ་མ་གཟུགས་པོ་བཀྲུས་ཚར། ཨ་མ་ཨ་མ་མཛེས་མ། ཨེ་འདྲ་བྱེད་ཁ་ཆོ། ཨེ་འདྲ་མ་ད་ཨེ་འདྲ་བྱེད་ད། ཨེ་འདྲ་བྱེད་གདོང་པ་སྙིང་རྗེ་མདོག་བདེ་བར་འོ་དེ། འདི་ཁ་ཆེ་ཇི་བོ་རེད། སྙིང་རྗེ་མདོག་རོ་བྱེད་ར། ཨེ་འདྲ་བྱེད། ཨེ་ནི། ཨ་ཙི། ལག་པ་གཉིས་ཆ་ཞིག་ལག་པ་གཉིས་ཆ་ཧ་འདྲ། ཨ་ཀེ། ཡི་ར་དེ། ཨ་མ་ཀིའུ་ད། སྐྲ་སི་ཊའིལ་སུས་བཟོས། སྐྲ་སི་ཊའིལ་དེ་སུས་བཟོས། སྐྲ་སི་ཊའིལ་སུས་བཟོས། སྐྲ་སི་ཊའིལ་བཟོས་ད། སྐྲ་སི་ཊའིལ་སུས་བཟོས། ཚེ་བརྟན། ཚ་བ་བུ་མོ་ར། ཚ་བ་བུ་མོ། ཨ་མ་ཚ་བ་བུ་མོ་ལ་མིང་དེ་ཡག་པོ་འདུག་ཁ་ཅིག་འགའ་འདུག་ཚ་བ་ལ་ཚ་བ་ལ་པ་ཕ་གི་འདི་ར། ཨ་མ་གི་ཧས་བེན་གི་འདི་ར། ཚ་བ་བུ་མོ། ངའི་པཱ་ལགས་ཀྱི་ར། ཚ་བ་བུ་མོ་བྱུག་སོ། ཨོ་ད་མཛེས་མ། ཚ་བ་བུ་མོ་བཀྲུས་སོ་ཚང་མ། དྲི་མ་ཨོ་སི་འདྲ་བོ་ཞིག་འདུག་ད། དྲི་མ་དེ་འདིར་ད་སྨྱོན་པ་འདྲ་བོ་རེད་འདུག་ད། སྨྱོན་པ་རེད། ཁ་སང་ར་ཨ་མ་ཁྱེད་རང་ལ་སྨྱོན་པ་འདྲ་བོ་ལ་ར་མི་དེ་ཚོ་ཡོད་དགའ་འདུག་ད་གི། སྨྱོན་པ་འདྲ་བོ་རེད། སྨྱོན་པ་འདྲ་བོ། ཀིའུ་ད། སྨྱོན་པ་འདྲ་བོ། ད་རེ་ཌི་རོ་དགོང་དག་ད་ཁ་ལག་ཟ་ཌི་ནར་རེ་ཌི་རོ་ཌི་ནར་པར་ཊི། ཨོ་ཀེ་ཧོ་ལ་གེས། པར་ཊི་འགྲོ་མྱོང་མ་འགྲོ་ད་ད་བུ་མོ་དེ་ཚོ་འགྲོ་དགོས་ལབ་འདུག་ཨ་མ་ཁྱེད་རང་ལ་སྐྱིད་པ་སུ་ཡོད་ད། ང་རྐང་པ་འཁྱོག་མི་འདུག་ལབ་དགོས་རེད། དེ་ནས་ཨུ་བར་ལ་འགྲོ་ཡ་རེད། ཚུར་ལས་དེ་ཡ་དེ་ཨུ་བར་སླེབས་ཡོད་ཀྱི་རེད། སྨྱོན་པ་འདྲ་བོ་ར། སྨྱོན་པ་འདྲ་བོ་ར། སྨྱོན་པ་འདྲ་བོ་འགྲོ་དགོས་ད། དེ་ལ་པར་ཕིའུམ་བྱུག་མི་འདུག་ཡ་བསྡད་ས་ལ་བསྡད་ས་ལ་པར་ཕིའུམ་བྱུག་མ་ར། པར་ཕིའུམ་བྱུག་དགོས་དེ་ཡོད། དེ་བསྡད་ས་དེ་ལ་དྲི་མ་ཞིམ་པོ་འདྲ་བོ་ཞིག་ཁ་གི་འདུག་ད། དྲི་མ་ཁ་གི་དེ། ཨ་མ་གཟུགས་པོ་བཀྲུས་ད་ཨ་མ་ང་ཚོ་འགྲོ་ཡ་གྲ་སྒྲིག་བྱེད་དེ་ར་ཨ་མ། ང་རང་ད་རེས་ཨ་མ་སྙིང་རྗེ་དྲགས་འདུག་ལ། ང་སྙིང་རྗེ་མོ་འདུག་བས་ལ་ཆ། ཨ་ཙི་སྐུ་ཚེ་ཞུས་འདུག་ད་ད་རེས་སྤུན་ཀྱག་བུ་མོ་ཁ་ལག་ཟ་ཁྲིད་རེད་ད། ཨ་ནི། We're waiting for ཡ་ཆུ་ཚོད་ད་ཏིས་ནས་ཆུ་ཚོད་7་ཕྱེད་ཀ་ཞོག་ཐོན་ད་ཆུ་ཚོད་1་སོ། ག་འགྲོ་མོ། ཨ་ངེ། ད་དེ་སི་པའི་སི་ཤ་ལུ་ལ་ད་ངས་ད་ཅི་ལ་ས་འགྲོ་གི་ལ་དེ་བཞིན་ཁ་ལག་བཏང་གི་རེད། པལ། ཡ། ཚོ་བུ་གཅིག་ལས་ཏེ། ད་ཚང་མ་ཁ་ལག་ཟ་བསྡད་ཤག་ཁ་ལག་ཞལ་ལག་མཉེས་པོ་གནང་གོ། One mojito, what flavor? What flavor? Original one. The classic one. Yeah, the classic one. With alcohol, right? Or no alcohol? Non alcohol. Cherry doesn't. Non alcohol རེད། Non alcohol རེད། ང་ཚོ་ད་ལྟ་ཟ་བསྡད་སྒང་ལ་རེད་ཚང་མ། ཚང་མ་ཀོན་ཊི་ནིའུ་ཟ་བསྡད་སྒང་ལ་རེད། ཁ་ཅིག་རེད་ཟ་འདི་ལ། འོ་འདི་ལས་ཅི་ཀེན་ཕ་རའི་རེད་མ་མ་ད་ཅི་ལས་ཅི་ཀེན་ཕ་རའི། Biryani དང་mango salad is here. ད་ཕོ་ཊོ་ཤུཊ་རེད་ང་རང་ཚོ། ད་ག་ལ་སླེབས་སོང་། ག་རེ་ག་རེ་བླུགས་པ་འདི། Dessert, dessert, dessert. Enjoy. ཡ་ཁྱེད་རང་ཡ། ཁ་ལག་ཟ་ས་ཡིན། ཁ་ལག་ད་དབུ་པོར་སྒུག་བསྡད་ཡོད། ཁ་ལག་ཟ་ས་ཡིན། Thank you བདེ་ཆེན། ཡག་ཐེ། དེ་ད་ང་ཚོ་ཁ་ལག་ཟ་ར་ཨུ་བར་སྒུག་བསྡད་ཡོད་རེད། ཨུ་བར། པད་མ་ལུང་པ་ཡི་བསྡད་ཤག་ས་ཆ་གོ་ཡོད་ན་འགྲིག་ཤག་ཧོ། པར་གེ། Good morning. Next day. ཨ་ནི། Next day རེད། གནམ་གཤིས་ད་རེས་སྐྱིད་པོ་འདུག་ར། གནམ་གཤིས་ཏིས་ཅང་ཅན་ཆགས་ས་དང་དགོང་ཁེ་ཉིད་ཏིས་གྲང་མོ་རོ་ཐོན། ཨ་ནི། This is my outfit. འདི་ད་སྟོན་རྐྱང་ར། ཨ་ནི་འདི་ཅིག་ལབ་དགོས་བསམ། ཁ་ས་ཁ་སང་ངེད་ཀྱི་སྐྱེས་སྐར་ནང་མི་མཉམ་དུ་ལ་ང་ལ་surprise dinner འགྲོ་བྱས། ཨ་ནི་སོ་སོ་loved one མཉམ་དུ་ལ། ཨ་ནི་དུས་ཚོད་སྐྱེལ་བྱས་དུས་ཚོད་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ངེད་ཀྱི་ཡང་བརྙན་ཐུང་འདི་རིང་པོ་ཆགས་ཡོད་ན་ཧང་མ་ཟེར་ར། ད་ལྟ་ལྟ་ཡ་ར་མ་ཟེར། གནམ་གཤིས་ཡག་དྲགས་ད་ཨ་མ། གནམ་གཤིས་ཡག་དྲགས་ད། ང་ཉི་མ་རྒྱབ་ལ་འདུག་ར། སྐྱིད་པོ་དེ་ནས་ད་ང་ད་རིང་གཟའ་པ་སངས་གུང་སེང་ན་ཨ་མ་རྩར་འགྲོ་དེ་ཡ་ཡིན་པ་ར། ད་ཡོད་ནས་མེད་ནས་སོ་སོ། སོ་སོ་ལ་ཡོད་ནས་མེད་ནས་སོ་སོ་ཨ་མ་ཡོད་རེད། སྤུ་གུ་ཡོད་རེད། འདི་ལ་ག་རེ་དགོས་མ་རེད་པས། ཨ་ནི་འདི་དང་མཉམ་དུ་ཡང་མི་དེ་ཚོ་བསམ་གྱི་ཡོད་ཀྱི་ད། ད་མི་དེ་ཚོ་ད་མ་རེད། སྙིང་རྗེ། ཁ་ཤས་དགའ་མཁན་ཅིག་ད་དགའ་གི་རེད་ར། ཁ་ཤས་ད་ཡང་མ་དགའ་མཁན་དེ་ཚོ་ད་ཡང་ཞུ་ཅིག་ལབ་ཀྱི་འདུག་གང་ཞིག་དེ་ལ་མིང་བརྗེ་པོ་རྒྱག་ནས་མང་ང་ཅིག་སླེབས་འདུག་ར། དེ་རང་རེད་ཤག་ང་ཚོ་གི་ད་ངས་ད་ལྟ་ད་ག་ངེད་ཀྱི་འདི་བྱེད་མེད། ཁ་སང་སྙིང་རྗེ་བཞག་བཞག་ཡིན་པ་ག་ལ་ན། ད་ཁོ་ད་ཡིན་གྱི་མ་རེད། མོ་འདྲ་བོ་ཡིན་གྱི། ད་བུ་མོ་རེད་ཤག་མིང་བསྟན་འཛིན་མེ་ཏོག་ལབ་ཅིག་སླེབས་འདུག་ར། བསྟན་འཛིན་མེ་ཏོག་ཡིན་ནའི་རེད། བསྟན་འཛིན་ཡིན་ནའི་རེད། ཁྱོད་མིང་ག་ཚོད་བརྗེ་པོ་རྒྱག་ན་མི་འདས། ཁྱོད་ཀོ་མེན་ག་རེ་བྱེད་ན་ཚང་མ་ཀོ་མེན་མནན་པ་ད་སླེབས་རེད། དེ་ག་ལྷག་ས་ཞུ་ཞུ་ད་ལས་ད་མེད་ར། ང་རྒྱལ་འགྲོ་སྟོན་གྱི་མེད་ད། མཚམས་བཞག་མ་ཤི། མིང་ཁྱོད་རང་གལ་སྲིད་དེ་འདྲའི་ཀློག་གི་ཡོད་ན་ར། ངས་གདོང་པ་སྟོན་གྱི་འདུག་གདོང་པ་སྟོན་གྱི་འདུག་གདོང་པ། གདོང་པ་སྟོན་ནས་ཤོད་ད། ཁྱོད་རང་གི་ཊི་ལ་ནི་དེ་མགོ་སྐོར་དེ་ལ་གར་ས་དེ། ཡུ་ཊུབ་ག་དུས་བཟོས་ཡོད་མེད། ཡུ་ཊུབ་དེ་ངེད་ཀྱི་ནང་མི་རང་ང་ལ་ཁྱེད་རང་གི་སྡུག་ཅག་ལབ་ཡ་ཆེད་དུ་ལ་ཁྱོད་བཟོས་ཡོད་ན། ད་ལྟ་རྒྱབ་ལོགས་ལ་འདིར་ད་ཡོད་ཞུ་དུ་ཡག་པོ་མཐོང་གི་མི་འདུག་ངས་ད་གདོང་པ་ཡག་པོ་མཐོང་གི་འདུག་མེད་ཐང་མ། ངའི་གདོང་པ། ངེད་ཀྱི་མིག་ལ་གདོང་པ་ལ་སྣ་ཁུག་ངས་འདི་ག་ལ་ར། པ་ར་ཌ་གྱོན་གྱི་ཡོད་ནའི་རེད། གུ་ཅི་གྱོན་གྱི་ཡོད་ནའི་རེད། སི་ལིན་གྱོན་གྱི་ཡོད་ནའི་རེད། ངའི་པེ་ཤར། तेरे को क्या ले जा। འོ་འདིར། ཨོ་ཁེ། འོ་འདི་ཅིག་ལབ་བསམ་ས། ཨ་ནི། སྙིང་རྗེ་ཨེ་འདྲ་འགྲོ་རེད་ད། ཡ་ད་གནམ་གཤིས་སྐྱིད་པོ་འདི་ག་ལ་སྐད་ཆ་འདི་མ་བཤད་འོ་ར། ཡིན་སྐད་ཆ་འདི་མཇུག་ནས་མཐུད་དགོས་མ་རེད། ཡ་ཨ་ནི་ང་གི་སྐྱེས་སྐར་ཚར་ཚང་མ་ཕྱིན་ནི་ར། ཨ་ནི་ང་སྐྱིད་པོ་ཆགས་སོང་། དེ་next day, next གི་next day དེ་རེད། གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་ད་ངེད་ཀྱི་འདི་བརྙན་ཐུང་འདི་བསྡུ་དགོས་བསམ་ས། ཡིན་ནའི་བརྙན་ཐུང་རིང་པོ་ཆགས་ཡོད་ན་ངས་དེ་རང་མཚམས་བཞག་དགོས་བསམ་ས་ར། རིང་པོ་ཆགས་མེད་ན་ཡང་ང་མུ་མཐུད་ནས་ཀྱི་སྐད་ཆ་བཤད་འོ་ར། ཡང་ཡང་མཇལ་ཡོང་ཚང་མ་ལ་ལ། བའི། ཡ་ད་ད་ལྟ་རང་ངེད་ཀྱི་ཀོ་ཧྥི་ཅིག་ཉོས་ཡིན་པ། Dunkin' Donuts after very long back. ག་ཅི་ལབ་ན་ང་ནམ་རྒྱུན་ང་ཀོ་ཧྥི་ཚང་མ་ལས་ཀ་ཚར་ནང་ལ་འཐུང་གི་ཡོད། ནང་ལ་ངའི་སྤུན་ཀྱག་བུ་མོ་ཀོ་ཧྥི་མེ་ཤིན་ཉི་མ་མཉམ་པ་ཉིན་རེ་སྤྲད་ས། ང་རང་དེ་ཀེབ་སུལ་ཉོས། ཇང་གིན་ག་ཅིག་ནང་བཏུང་རྒྱུ་ཡོད་ག་དུས་ནས། ང་ད་རིང་ཡང་ང་ཀྲུ་གོ་སྐབས་འགྲོ་དེ་མི་འདུག་ཧའོ་ཆི་ནི་ང་། ང་ད་རིང་ཡང་ངེད་ཀྱི་ཀོ་ཧྥི་དེ་ཅིག་ཉོས་ཡིན་པ། སོ། འོ་དེ་རེད་ཨ་ནི། དེ། ཧབ་ཏ་གསུམ་པ་འགྲོ་གི་མ་རེད། ངེད་ཀྱི་ནེལ་སི་ཅིག་ལྟ་ད་ལ་ཡིན་ཧ་གོ། ཧབ་ཏ་གསུམ་པ་ལ་དེ། སེན་མོ་ལྟ་ད་དེ་ག་འདྲ་ཡག་པོ་དེ་ཞིག་ད་འདོད་པས། ལས་ཀ་རྒྱག་པ་འདྲ་བོ་བྱེད་དགོས་རེད་ད། ད་འདོད་སེན་མོ་ག་འདྲ་ཡག་པོ་དེ་ཞིག་ངའི་སྐད་ཆ་ཚིག་འདི་ར་ཚོར་རྡོག་རོ་ཞིག་ད། ཡིན་ནའི། ཇསི་ཕན་ཆེད་དུ་ལ་ཡིན་ད། འོ་དེ་རེད། ཨ་ནི་འདི་ཇེག་སན་ཧེད་རེད་ད་ལ། འདི་ཇེག་སན་ཧེད་རེད་དེ་ཚོ། སི། གནམ་གཤིས་ག་འདྲ་ཡག་པོ་འདུག་ད་རེད། And this is me again.